Hello. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། And good morning to everyone. ཨ་ནི་དེ་རིང་གཟའ་ཟླ་བ་རོ། ཨ་ནི་ང་གི་ལས་ཀ་དགོངས་པ་ཞུས་ཡིན་པ། ག་ཅི་ལབ་ན་ཁ་སང་ཉི་མ་ཁ་ཤས་ཤིག་དེ་ཝི་ལོག་བཟོས་མེད། ག་ཅི་ལབ་ན་ཝི་ལོག་ད་བཟོས་ནས་བཞག་ཡོད་ར། ཁ་སང་ཉི་མ་ཁ་ཅིག་འདུག་བཟོས་ནས་བཞག་ཡོད་ར། ཨ་ནི་འོ་དེ་ཨབ་ལོཌ་བྱས་རག་མ་སོང་། ཨ་ནི་ང་དུས་ཚོད་རག་མ་སོང་ཨ། གཅིག་དེ་དུས་ཚོད་རག་མ་སོང་ར། ཨ་ནི་གཉིས་པ་དེ་ལ་ག་ཅི་ལབ་ན་བི་ཌི་ཡོ་ད་ད་ལྟ་ཉི་མ་ཁ་ཤས་ཤིག་བཟོས་མེད་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ཨ་ནི་ངའི་པཱ་ལགས་གྲོངས་སོང་ཨ། ཁ་སང་གཟའ་པ་སངས་ཀྱི་ཞོགས་ཀས། ད་རྒྱ་གར་གྱི་ཊའི་མིང་བརྩིས་ན་གཟའ་པ་སངས་ཀྱི་ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ར། ང་ཚོ་དེ་ལ་གཟའ་པ་སངས་ཀྱི་དགོང་དག་ཆུ་ཚོད་12་དང་ཕྱེད་ཀ་ཙམ་ཅིག་ཡིན་ས་ཡོད། 12་དང་ཕྱེད་ཀ་འདྲ་བོ་ཅིག་རེད། ད་ངའི་སྤུན་ཀྱག་ཕྲུ་གུའི་དགོང་དག་མཚན་ཆུ་ཚོད་12་ཕྱེད་ཀ་ལ་ཕོན་སླེབས་སོང་ར། ཨ་ནི་པཱ་ལགས་གྲོངས་སོང་ལབ་སོང་། ཨ་ནི་གཅིག་དེ་པཱ་ལགས་སྙིང་རྗེ། བརྗོད་པ་ར་ནི་ད་ལྟ་ལོ་95་རེད་ར་ངའི་པཱ་ལགས། ཨ་ནི་ལོ་95་ད་ལྟ་ལོ་དེ་ཆེན་པོ་སླེབས་ཚར་ར། ཡིན་ནའི་པ་ནི་ད་ག་ལབ་དགོས་རེད། དེ་ཤུ་པ་ར་ལ་ད་དཀའ་ངལ་ཅིག་སྤྲད་ཡོད་མ་རེད། ང་ཚོ་སུ་གང་ཅིག་ལ་མི་ཁ་ཤས་ད་རྒན་གོག་དེ་ཚོ་དཔེ་ན་ཉལ་ས་ལ་ལྷག་ཨ་ནི་ཟླ་བ་ཟླ་བ་ཉལ་ས་ལ་ལྷག་སོ་སོའི་དཀའ་ལས་མིའི་དཀའ་ལས་འདུག་ཨ། ཨ་ནི་ངའི་པཱ་ལགས་དེ་འདྲའི་དཀའ་ངལ་ད་ལྟ་བར་དུ་དཀའ་ངལ་ཅིག་སྤྲད་ཡོད་མ་རེད། སྙིང་རྗེ་བཀའ་དྲིན་ཆེན་པོ་ཡིན་ར། ད་ལྟ་ཡ་དེ་ང་ཚོ་སྤུན་ཀྱག་ཚང་མ་གི་ལྟ་འོ་ར། ནང་ལ་ད་སྤུན་ཀྱག་བུ་ཡོད་ར། སྤུན་ཀྱག་བུ་གི་ཚང་མ་ཡར་མར་ལྟ་རྟོག་བྱས་ཙང་ཁོ་བྱེད་དགོས་རེད། ད་ང་ཚོ་གཞིས་ཀ་ལ་དེ་ངས་དེ་ཚོ་ཐོབ་ཐོབ་མེད་འགྲོ་ཐུབ་མི་འདུག་ལས་ཀ་དང་ཚང་མ་དེ་བྱས་ནས། ཨ་ནི་ག་དུས་ག་རེ་ཡོང་གི་ཡོད་མེད་ག་རེ་ག་རེ་བྱེད་དགོས་མེད་དེ་ང་ཚོ་སུ་གང་ལབ་ཐུབ་མ་ར། ད་ཧོབ་མེད་ལ་ཨེ་འདྲ་བྱུང་ར། ཁ་ཅིག་ངའི་པཱ་ལགས་ད་ལྟ་གྲོངས་ཡའི་རྒྱུ་མཚན་དེ་པཱ་ལགས་ད་ལྟ་ན་ཨེ་འདྲ་ཉལ་ས་ལྷག་ཨེ་འདྲ་བྱས་ཡོད་མ་རེད། ཁ་ཅིག་ལབ་ན་ད་ང་ཚོ་འདི་འདུག་ཨ། ཅི་ཡང་མ་ན་དུས་ཙམ་པ་ལ། ཅི་ཡང་མ་ན་དུས་ཙམ་པ་ལ་སྨན་ཁང་ཅིག་འགྲོ་གི་མེད་པ། ན་ན་མ་གཏོགས་སྨན་ཁང་འགྲོ་གི་མེད་པ། རྒྱ་གར་དེ་ཚོ་ཨ་ནི་དེ་ང་རྒྱ་གར་བསྡད་མཁན་དེ་ཚོ་ཨ་ནི་དེ་ག་ལ་ང་ཚོ་དེ་ལ་ཨ་རི་ཡིན་ན་ཡང་every year་ང་ཚོ་ལོ་རྟག་པར་སོ་སོ་ཅེག་ཅེག་ཨབ་བྱེད་ག་འགྲོ་གི་ཡོད་ར། སོ་སོ་ད་ག་རེ་ན་ཚ་ཡིན་ན་ཡོད་ར། ང་ཚོ་རྒྱ་གར་ལ་ཡང་ན་ན་མ་གཏོགས་འགྲོ་གི་མེད་པ། ཨ་ནི་ང་ཚོ་པཱ་ལགས་པས་ཞེ་དྲག་ན་ཡིན་འདྲ་བྱེད་དགོས་མ་རེད། ཨ་ནི་འོ་འདི་བྱས་ནས་པཱ་ལགས་ལ་དེ་blood pressure་རེད་དོ། ང་ཚོ་ནང་མི་ཚང་མ་ལ་blood pressure་ཡོད་ར། ཨ་མ་ཡོད། ངའི་ཨ་མ་གྲོངས་ཚར་ར། ད་ཨ་མ་blood pressure་ཡོད་རེད། ང་ལ་ཡོད་རེད། ངའི་སྤུན་ཀྱག་བུ་ཆུང་ང་ལ་ཡོད་རེད། ད་སྤུན་ཀྱག་བུ་མོ་ངའི་སྤུན་ཀྱག་བུ་མོ་ཆོས་འཛོམས་ལགས་དང་ཨ་ནི་ངའི་སྤུན་ཀྱག་བུ་ནང་ད་ནི་རྒྱ་གར་གྱི་ངའི་དེ་ཁོ་ལ་ཡོད་མེད་ང་ཧ་གོ་མེད་ར། གཞན་པ་ང་རང་ཧ་གོ་དེ་ལ་ཨ་མ་ཡོད་རེད། ང་ཡོད་རེད། ང་ད་blood pressure་ཡོད་པ་རེད། ཨ་ནི་ངའི་སྤུན་ཀྱག་བུ་ཆུང་ང་དེ་ལ་blood pressure་ཡོད་ར། འོ་དེ་ད་ང་ཚོ་པཱ་ལགས་blood pressure་ཡོད་པ་ང་ཅི་ཧ་གོ་མ་སོང་། ཁ་སང་ཐེངས་དང་པོ་དེ་ངའི་སྤུན་ཀྱག་བུ་ལ་འཛིན་པ་ཞོགས་ཀས་ཆུ་ཚོད་ཞོགས་ཀས་དེ་བ་ད་breakfast་འདྲ་བོ་ཅིག་སྤྲད་ཡིན་ཟེར། ཇ་འདྲ་བོ་སྤྲད་breakfast་འདྲ་བོ་ཅིག་སྤྲད། ཨ་ནི་ནང་ལ་breakfast་འདྲ་བོ་སྤྲད། ཁོ་རང་ཕྱི་ལོགས་འདྲ་བོ་ཅིག་ཡར་མར་བྱས་ནས་ཚུར་ནང་སླེབས་དུས་ཙམ་པ་ལ་པཱ་ལགས་ཨ་ནི་མར་རིལ་དེ་འདུག་རྐང་པ་ཕྱེད་ཀ་ནས་ད་ཡང་ང་ཚོ་ཡང་ཉལ་ཁྲི་བྱས། ཨ་ནི་ཊེ་བལ་སྒང་ལ་ཇ་དང་ཚུར་བཞག་ཡོད་ར། ཨ་ནི་པཱ་ལགས་ཨེ་འདྲས་བསྡད་དེ་ཡོད་ར། ད་ཉལ་ཁྲི་སྒང་ཨེ་འདྲས་བསྡད་དུས་ཙམ་པ་ལ་རྐང་པ་ཕྱེད་ཀ་མར་བྱས། ཨ་ནི་གཟུགས་པོ་ཨེ་འདྲས་བྱས་མར་རིལ་དེ་འདུག་ཨེ་འདྲས་བྱས་ནས་མར་རིལ་དེ་འདུག་ཨ་ནི་མཚམས་མཚམས་ང་ཚོ་པཱ་ལགས་ཡང་གཉིད་ཁུག་ཡ་དཔེ་དགའ་བོ་རེད། ཨེ་འདྲས་གཅིག་པོ་བསྡད་དེ་ན་ཉོབ་སྐད་ཤོར་མེད་ཅེ་ན་གཉིད་ཨེ་འདྲས་གཉིད་ཚོ་འཐོམ་དེ་ག་རེ་ག་དུས་ནས། ཨ་ནི་ངའི་སྤུན་ཀྱག་བུ་བསམ་ན་གཉིད་ཁུག་རེད་བསམ་དོ་ཡ། ཡང་གཉིད་ཁུག་ན་ཡར་ལངས་ཡར་ལངས་ཏེ་ཁ་ལག་བཞག་བཞག་ཏེ་ཁ་ལག་ཟ་ལ་ཙམ་པ་ལ་དེ་response་ཅི་ཡང་མི་འདུག་ཟེར་ར། དེ་འདི་མེད་བརྗོད་བྱེད་བ་ཁ་ལག་བར་sense་མེད་བརྗོད་བྱེད་བ། ཨ་ནི་ངའི་སྤུན་ཀྱག་བུ་གིས་ང་ཚོ་ངོ་ཤེས་པ་ཨ་ཅག་ཅིག་ཡོད་རེད། ཀ་མེན་ཊོན་ལ་དེ་ཨ་ཅག་ཅིག་ཡོད་རེད། འོ་དེ་ལ་ཕོན་བཏང་དང་ལམ་སང་པཱ་ལགས་འདི་འདྲའི་ཆགས་སོང་ལབ་ནས། ཨ་ནི་ཁོ་ཚོ་ནང་ལ་ད་ག་ལས་ཙམ་པ་པཱ་ལགས་blood pressure་དེ་high་ཆགས་ནས་མར་རིལ་དོ། pressure་དེ་high་ཆགས་མར་རིལ། དེ་ནས་pressure high་ཆགས་ནས་མར་རིལ། ཨ་ནི་ཁོ་ཚོ་nurse་སྐད་བཏང་ཅིག་ལྟ་དུས་ཙམ་པ་ལ་blood pressure་དཔེ་high་རེད་ཤག་ལབ་འདུག་ཟེར་ར། ཨ་ནི་blood pressure high་ཆགས་ནས་མར་རིལ་དུས་ཙམ་པ་ལ་ཨ་ནི་ལག་པ་right་དེ་དང་ལག་པ་right་དེ་དང་རྐང་པ་right་དེ་དེ་སི་stroke་ཆགས་ཡིན་ཟེར་ར། ད་ག་ནི་blood pressure high་ཆགས་ན་མི་stroke་ཆགས་ཀྱི་ལབ་འདུག་ནི་stroke་ཞེ་ན་ཚ་བོ་དེ་མེད་པ་stroke་ཉུང་ཉུང་ཞིག་ཆུང་ཆུང་ཞིག་ཆགས་ཡིན་ཟེར། ཨ་ནི་ལག་པ་right་དེ་དང་རྐང་པ་དེ་བེད་སྤྱོད་མེད་རྒྱུ་ཆགས་ཤག་ལབ་ཟེར་ར། ཨ་ནི་བེད་སྤྱོད་འགུལ་སྐྱོད་བཏང་མེད་རྒྱུ་ཞིག་ཨ་ནི་ཁ་བེད་དེ་ཟེར་ནས་སྐྱོ་སྐྱོ་རོ་ཆགས་ཤག་ལབ་ཟེར་ར། དེ་འདྲ་ལབ་ད་blood pressure་ཁྲག་ཤེད་མཐོན་པོ་ཡོད་མཁན་དེ་ཚོ། ཁྲག་ཤེད་མཐོན་པོ་ཡོད་མཁན་དེ་ཚོ་ག་ལབ་དགོས་རེད། ད་སོ་སོ་ཅིག་མགོ་འཁོར་མར་རིལ་ཡིན་འདྲ་ཞིག་ན་མི་paralyze་ཆགས་འདུག་ཨ་ནི་ལག་པ་right་དང་རྐང་པ་right་ནི་བེད་སྤྱོད་མེད་རྒྱུ་ཆགས་འདུག་དང་པོ། ཨ་ནི་ཁ་བེད་དེ་སྐྱོ་སྐྱོ་རོ་བྱས། ཨ་ནི་གཞན་པ་འདི་ངས་ད་ཁྲག་ཁྲག་ཡོད་རེད། ད་ན་ཚ་ཅི་ཡོད་མ་རེད། སོ་སོ་ལངས་འགྲོ་གི་རེད། ཁ་ལག་ཟ་གི་རེད། ང་ཚོ་རྟག་པར་ཕེ་སི་ཊའིམ་བྱེད་དགོས། སྐད་ཆ་བཤད་དགོས་ར། སྐད་ཆ་དཔེ་ཡག་པོ་བཤད་དགོས་ར། ཧོབ་ཏ་མེད་པ་འདྲ་ཆགས་འདུག་གཟའ་པ་སངས་ཀྱི། མ་རེད། འོ་དེ་ཆགས་ཡ་དེ་ཕལ་ཆེར་གཟའ་ཉི་མ་གསུམ་འགྲོ་ཡིན་ས་རེད། Wednesday, Tuesday, Tuesday, Wednesday འགྲོ་ཅིག་ལ་ཆགས་ཡིན་ས་རེད། ཨ་ནི་ཆགས་དུས་ཙམ་པ་ལ་ཨ་ནི་ཉལ་ས་ནར་སི་སྐད་བཏང་བྱས་ནས། ནར་སི་སྐད་བཏང་བྱས་ནས་ཁོང་ཚོ་གི་ད་ཅེག་བྱས་ཙམ་པ་ལ་ནར་སི་གི་ང་ཚོ་ཀེམ་ནང་ལོགས་ནར་སི་ཡོད་ར། ཁོང་ཚོ་སྐད་བཏང་དུས་ཙམ་པ་ལ་མོ་གི་བྷ་ལཌ་པེ་ཤར་ཧའི་རེད་ཤག་ལབ་འདུག་ས་ར། བྷ་ལཌ་པེ་ཤར་ཧའི་ཆགས་ནས་ཨ་ནི་པཱ་ལགས་མ་རིག་བེའུ་ཆགས་མ་རིག་ཡོད་རེད་དོ། ཨ་ནི་ལག་པ་དང་རྐང་པ་དེ་བེད་སྤྱོད་མེད་སྤྱོད་ཆགས་འདུག་ཨ་ནི་ལག་པ་ལེཕ་དེ་བེད་སྤྱོད་ཡོང་གི་འདུག་ཨ་ནི་ང་ཕེ་སི་ཊའིམ་བྱས་ནས་ངའི་སྤུན་ཀྱག་བུ་ལ་སྐད་བཤད་པ་ག་འདྲས་འདུག་ལབ། པཱ་ལགས་ཉལ་ས་ཉལ་བསྡད་ཤག་མ་ཉལ་བསྡད་ཤག་ར། ཨ་ནི་ནར་སི་ཅེག་རོགས་བྱས། ལག་པ་ལེཕ་དེ་ཕྲེང་བ་དཔེ་ཡག་པོ་བསྐོར་གི་འདུག་ཕྲེང་བ་བསྐོར་བསྡད་ཤག་ཕྲེང་བ་འདྲེ་འདྲེ་བསྐོར། ཡང་ཕྲེང་བ་ཡར་བྱས། ཡང་ཕྲེང་བ་བསྐོར་ནས་བྱས་ཏེ་ལག་པ་ལེཕ་དེ། རྗེས་ནས་སང་ཉིན་དེ་ཡང་སྐད་ཆ་བཤད་འདི་ར། ཡང་སང་ཉིན་ལག་པ་ལེཕ་དེ་བེད་སྤྱོད་མི་འདུག་ལབ་ས་ར། ལག་པ་ལེཕ་དེ་བེད་སྤྱོད་མི་འདུག་ཟེར། ད་ཨེག་ཏིས་ད་རྡོག་རྡོག་དེ་ད་དེ་ཡིན་ཟེར། པེ་ར་ལིས་ཆགས་ཡིན་ཟེར་བ། ད་ཁ་ལོ་མ་རི་བྱེད་དུས་ཙམ་པ་ལ་ཨ་ནི་པེ་ར་ལིས་ཆགས་འདུག་ཨ། ཨ་ནི་འོ་དེ་བྱས་ནས་ཨ་ནི་ད་ཉལ་ས་ལྷར། ད་ཊུས་ཌེ་འདྲ་བོ་ཅིག་ལ་དེ་རི་ཡིན་ན་ཨ་ནི་ཝེ་ནས་ཌེ། ཊུས་ཌེ་འདྲ་བོ་ཅིག་ལ་ཕལ་ཆེར་རི་ཡིན་ས་རེད། ཊུས་ཌེ་རི་ན་ཨ་ནི་ཝེ་ནས་ཌེ་ཐར་སི་ཌེ་ཉི་མ་གསུམ་ཉལ་ས་ལྷར། ད་དེ་སྔོན་ལ་ཁ་ཀུ་ཞིག་ནད་པ་ཁ་ཀུ་ཞིག་མ་རེད། ད་ས་ཌེན་ལི་ད་ཁ་ལོ་རེད། པེ་ཤར་དེ་ཧའི་ཆགས་ནས་ཨ་ནི་བེའུ་ཆགས་རི་ན་ཨ་ནི་ཉལ་ས་ལྷར་རོ། ཨ་ནི་རྐང་པ་ལག་པ་བེད་སྤྱོད་མེད་ཅིག་རོ་ཆགས། ཁ་ལག་ཟ་མ་ཐུབ། ང་ཚོ་གི་ནར་སི་དེ་ཚོ་སྐད་བཏང་། ཁ་ལག་དེ་སྣ་ཁུང་ནང་ཁ་ལག་ཟ་མ་ཐུབ་ན་སྣ་ཁུང་ནང་ལ་པའིབ་བརྒྱུད་ནས་ཁ་ལག་བཏང་ཡ་བྱེད་ར། ཨ་ནི་སྣ་ཁུང་ནང་ལ་པའིབ་བརྒྱུད་ནས་ཁ་ལག་བཏང་དུས་ཙམ་པ་ལ་སྣ་ཁུང་ནང་ལ་པའིབ་བརྒྱུད་ཐུབ་ཀྱི་མི་འདུག་ཟེར། གང་ཅི་ལབ་ན་པཱ་ལགས་དཔེ་དངངས་སྐྲག་སྐྱེ་གི་འདུག་པའིབ་བརྒྱུད་དུས་ཙམ་པ་ལག་པ་དང་འདྲ་འཇུས་པ་ཅིག་ད་རེད། ང་ཚོ་སྣ་ཁུང་ནང་གཅིག་བླུགས་ན་ང་ཚོ་གཅིག་འདུག་ཨ་གཅིག་བྱེད་ཀྱི་འདུག་གཟུགས་པོ་གང་ཚ། ཨ་ནི་ཅེས་དེ་བ་ལ་འདི་ཁ་ལོག་རེད། ལུད་པ་ཡོད། ང་ཚོ་ད་ལུད་པ་དཔེ་མང་པོ་བསགས་ཤག་ལབ་ས། ཨ་ནི་འོ་དེ་གི་པའིབ་དེ་འགྲོ་གི་མི་འདུག་ལབ་ས་ཡ། ཨ་ནི་ང་ཚོ་དེ་མ་ཤིན་ལུད་པ་བཏོན་གི་མ་ཤིན་དེ་བ་འདུ་བ་བྱས་ནས་རག་ནས་ཨ་ནི་ལུད་པ་དེ་ཚོ་བཏོན། ཨ་ནི་དབུགས་བཏང་ཡ་དཀའ་ལས་འདུག་ཁ་ཅིག་ལུད་པ་དེ་འགག་བསྡད་ཡོད་ས་ར། ཨ་ནི་ཨོག་སི་ཇན་བཏང་ནས་བཞག་ཨ་ནི་ལུད་པ་བཏང་ཡ་དེ་མ་ཤིན་པ་ནས་བཏང་ནས་བཞག་ཞོར་ཉིན་འགའ། ཨ་ནི་ངའི་སྤུན་ཀྱག་བུ་ཁ་སང་ཨ་ནི་ངས་ཁ་སང་ཕོན་སྐད་བཤད་དུས་ཙམ་པ་ལ་སྤུན་ཀྱག་བུ་ག་ལ་ཟེར་ལབ་ན་ད་ལུད་པ་དེ་པུ་ར་པེད་མ་ཐོན་ནས་ད་ཐོན་འདུག་ད་ཐོན་འདུག་ཙམ་པ་ཨ་ནི་དབུགས་བཏང་ཡ་དེ་དཀའ་ལས་ཁག་པོ་ཁ་སང་ལས་སླ་པོ་བྱས་ནས་ཉལ་བསྡད་ཤག་ཟེར། ཨ་རམ་གྱིས་ཉལ་བསྡད་ཤག་ཟེར། ལུད་པ་དེ་མ་འགག་ན་དབུགས་བཏང་ཡ་ལས་སླ་པོ་འདུག་ལུད་པ་དེ་འགག་ན་ཨ་ནི་དབུགས་བཏང་རེ་ལབ་འདུག་ཁ་ཁ་ཁ་རོ་ལབ་འདུག་ཨ་ནི་འོ་དེ་ལབ་འདུག་ཨ་ནི་ཨ་ལས་ཨ་ནི་ཨོ་བྱུང་ཤག་བསམ་ཟེར་ཡ། ཨ་ནི་ཡག་པོ་བྱུང་ཤག་ལུད་པ་པུ་ར་མ་ཐོན་བྱས་ཨ་ནི་ཁ་ལོག་ད་སེམས་པ་དེ་སི་སྐྱིད་པོ་ཆགས་ཟེར་གས། སེམས་པ་དེ་ཨོ་ད་འགྲིག་ཤག་བསམ། ད་འགྲིག་ཤག་ལུད་པ་ཚོ་མ་ཐོན་བྱས་ད་ཁོ་རང་པའི་དབུགས་བཏང་ཡ་དེ་ལས་སླ་པོ་བྱས་བྱས་ན་ཨ་ནི་ཡག་པོ་བྱུང་ཤག་བསམ། ཨ་ནི་ཁ་ལག་དེ་རྡོག་རྡོག་ཟ་ཐུབ་མི་འདུག་ཨ་ནི་ངའི་སྤུན་ཀྱག་བུ་ཁོང་ཚོ་ཁ་ལག་དུམ་དུམ་བཟོས་ནས་ཨ་ནི་ཁ་ནང་ལ་བླུགས་བྱས་ནས་དེ་མིག་ཆུ་བཏང་གི་འདུག་ཟེར། ཨ་ནི་ཐར་སི་ཌེ་བྱས་ཨ་ནི་ཕ་རའི་ཌེ་ཨ་ནི་ད་ང་ནི་ག་རེ་བསམ་སོང་ལབ་ན་ང་ཚོ་ད་འདི་ལས་ཀ་འགྲོ་དེ་འོ་ར། ཨ་ནི་དུས་ཚོད་རག་དུས་ཙམ་པ་ལ་ཞོགས་ཀས་ཕོན་བཏང་། ལས་ཀ་འགོ་མ་བཙུགས་སྔོན་ལ་སྤུན་ཀྱག་བུ་ལ་ཕོན་བཏང་། བི་ཌི་ཡོ་ཀོལ་བྱས་སྐད་ཆ་དྲིས། ཨ་ཕ་གདོང་པ་དེ་ཚོ་ལྟ་ག་འདྲ་འདུག་ཨ་ནི་ཁོ་གི་ལན་སྤྲད་ཀྱི་སྤྲད་ཀྱི་བྱས་ཨ་ནི་ལས་ཀ་འགྲོ་ར་སེམས་པ་སྐྱིད་པོ་འགྲོ་ཅིག་རེད་ཤག་ག་ཅི་ལབ་ན་ད་སོ་སོ་མིག་གིས་མཐོང་བསྡད་ན་ཅི་ཧ་མ་གོ་ན་ད་ག་རེ་བྱེད་ན་ག་རེ་བྱེད་ན་བསམ་གི་འདུག་ང་ད་རྟག་པར་བི་ཌི་ཡོ་ཀོལ་བྱེད་དགོས་ར། སྤུན་ཀྱག་བུ་ལ་སྐད་ཆ་དྲིས། བི་ཌི་ཡོ་ཀོལ་བྱས་མ་རག་ན་མེ་སེ་ཇི་བཞག་ཝ་ཊི་སེབ་ནང་ལ་མེ་སེ་ཇི་བཞག་ཁོ་ཚུར་ལན་སྤྲད། འདི་རེད་ཤག་ཚང་མ་ལབ་སྐད་ཆ་བཤད། ཨ་ནི་ཐར་སི་ཌེ་བྱས། ཨ་ནི་ཕ་རའི་ཌེ་ལས་ཀ་འགྲོ་ནང་ལ་སླེབས་ཡིན་པ། ད་ནང་ལ་སླེབས། ཨ་ནི་དགོང་དག་མཚན་དེ་བ་ཅིག་ཡིན་ས་རེད། མཚན་ཆུ་ཚོད་10་ཕོན་སླེབས་བསྡད་ཤག་ཕོན་དང་པོ་དེ་བཀྱག་རེད་མ་ཚད་མིས་ཀོལ་ཆགས་ཤག་ད་ང་ཕོན་སླེབས་ར་ངས་ཧ་གོ་སོང་། ག་ཅི་ན་མཚན་ལ་སྔོན་མ་ནས་ད་ཁ་སང་སྔོན་མ་ནས་ད་ཉི་མ་ཁ་ཤས་ནས་ཨ་ཕ་བདེ་པོ་ཡོད་མ་རེད། ཨ་ནི་སེམས་པ་ནང་ལ་ཅིག་དངངས་སྐྲག་ཅིག་བསྡད་བསྡད་ཤག་གས། ད་སྤུན་ཀྱག་བུ་གིས་ག་རེ་མེ་སེ་ཇི་སླེབས་ཡོང་། ད་སྤུན་ཀྱག་བུ་གིས་ག་རེ་ལབ་ཡོད་ན་ལབ་ནས་དངངས་སྐྲག་སེམས་པ་ནང་ལ་ད་དངངས་སྐྲག་སྐྱེས་ནས་བསྡད་བསྡད་དགོས། ཞོགས་ཀས་ལངས་དང་ཕོན་ཅེག་བྱེད། ཞོགས་ཀས་ཡར་ལངས་དང་ལམ་སང་ཕོན་ཅེག་བྱེད་དགོས་ར། ཕོན་ཅེག་བྱེད་ད་དེ་ཚོ་མེ་སེ་ཇི་མི་འདུག་ཨ་ནི་སེམས་པ་དགའ་ཏིང་བྱེད་ཀྱི་འདུག་ག་ལོག་རེད། དེ་མེ་སེ་ཇི་མེད་ན་ཡང་ཨ་ནི་དེ་ཡོད་མ་ར། ད་འོ་ད་ཏག་ཏག་པ་བདེ་པོ་ཡོད་ན་མེ་སེ་ཇི་བཏང་གི་མ་ར། ག་འདྲ་ཡོད་ན་བདེ་པོ་ཡོད་ན། ཨ་ནི་ཨོ་མེ་སེ་ཇི་ཁ་པའི་ཕོན་ཁ་པའི་ལྟ་གི་ཡོད་ར། མེ་སེ་ཇི་མི་འདུག་དགའ་ཏིང་བྱེད་ཀྱི་ཡོད། ཨོ་ད་ཡག་པོ་བྱུང་ཤག་བསམ་སོང་ར། ད་པཱ་ལགས་ཡག་པོ་ཨོ་ཁྲ་ཡིན་ས་རེད། མེ་སེ་ཇི་ཕུ་བ་ཁེ་སྤུན་ཀྱག་བུ་མེ་སེ་ཇི་ར་བ་ཁེ་མི་འདུག་བསམ་ཡ་ཅོ། ཨ་ནི་སེམས་པ་ལ་དངངས་སྐྲག་དེ་སྐྱེ་ཡི་བསྡད་ཡོད་ར། ཨ་ནི་འོ་དེ་བཞིན་ད་གཟའ་པ་སངས་དགོང་དག་དེ་ལ་ང་ད་12་ཆགས་འདུག་ད་ར་ཨོཕ་ཀོར་སི་ང་དེ་ཆུ་ཚོད་9་པ་དེ་བ་ཉལ་གི་ཡོད། ཨ་ནི་སང་ཉིན་དེ་ད་སེ་ཊར་ཌེ་འགྲོ་ཝིག་ཨེན་འགྲོ་ཡིན་ན་ཨ་ནི་ལྟད་མོ་འགྲོ་བ་ལྟ་བཞིན་དེ་ཕྱི་རུ་བསྡད་ཡོད་ར། གཞན་པ་ད་ཆུ་ཚོད་9་པ་ཉལ་འགྲོ་གི་ཡོད། སྔ་པོ་ལངས་དགོས་ར། ཨ་ནི་ཆུ་ཚོད་ག་རེ། མིས་ཀོལ་ཆགས་ཤག་ང་ཧ་གོ་སོང་ལམ་སང་། ཨོ་ད་མིས་ཀོལ་ཆགས་དུས་ཙམ་པ་ད་ཡག་རྟགས་ཅིག་མ་རེད་ཤག་བསམས། ད་ལྟ་ཅིག་དེ་བྱུང་བ་རེད་བསམས། ཨ་ནི་ངས་ཕར་ཕོན་བཏང་ཡིན་ད། ཕར་ཕོན་ལམ་སང་ཕར་ཡར་ལངས་12་ཕྱེད་ཀ་ཙམ་ཡར་ལངས་ནས་ཕོན་བཏང་ཡིན་ད་ར། ཨ་ནི་ཁོ་ལབ་སོང་། ཨ་ཕ་གྲོངས་སོང་ལབ་སོང་། པཱ་ལགས་གྲོངས་སོང་ལབ་སོང་། ང་ཚོ་ཨ་ཕ་ལབ་དགོས་ར། ཨ་ཕ་གྲོངས་སོང་ལབ་སོང་ར་ཡ། ཨ་ནི་ད་སེམས་པ་དེ་ཕམ་གྱི་རེད་བ། ད་སོ་སོ་ཕ་མ་རེད། ཐུག་ཡོད་མ་རེད། ང་དེ་ཨ་མ་ཡང་ཐུག་ཡོད་མ་རེད། ཨ་ནི་དེ་འདྲ་ཞིག་རེད། ད་དེ་རིང་ངེད་ཀྱི་འོ་དེ་ཊོ་པིག་དེ་ག་རེ་ལབ་ཡིན་ལབ་ན། ཨ་ནི་ང་ད་ལྟ་ཉི་མ་ཁ་ཤས་ཤིག་ང་བི་ཌིའོ་བཟོ་གི་མེད་ར། ངའི་པཱ་ལགས་གྲོངས་ཚར་ས་རེད། ཨ་ནི་འོ་འདི་བྱས་ནས་ང་ད་ག་ལེ་བྱས་ནས་ང་ཀོན་ཊི་ནིའུ་བྱེད་ཀྱི་ཡིན་ར་བི་ཌིའོ། ང་ད་ལྟ་བི་ཌིའོ་དེ་མང་པོ་ཡོད་རེད་ར། བི་ཌིའོ་མང་པོ་བཟོས་ཡོད་རེད། དེ་ནས་ང་ཨབ་ལོཌ་བྱས་མེད་པ་ད་ལྟ་བཞག་བཞག་ཡོད། ཨེ་ཌི་ཊིང་དཔེ་བྱེད་རྒྱུ་ཡིན། ད་ལྟ་ཁ་ཁུ་བྱས་མེད་བཞག་བཞག་ཡོད། ད་ངས་ཀྱི་ད་ལྟ་དེ་རིང་སྐད་ཆ་དེ་རིང་ང་སེམས་པ་ནང་ལ་དང་པོ་ནས་ང་ག་རེ་བསམ་སོང་ལབ་ན། ད་ང་བི་ཌིའོ་ཅིག་བཟོས་ནས་ང་ད་ང་རང་གི་སབ་སི་ཀ་རའི་བར་དང་དེ་ཚོ་ཚང་མ་ལ་དེ་ད་ཡིན་དེ་རོབ་ཙམ་ཅིག་ངས་བཤད་དགོས་བསམ་སོང་། ཨ་ནི་ཨེཊ་ལིསཊ་ད་ཚང་མ་ཧ་གོ་བ་ར། ད་མི་ཚང་མ་སོ་སོ་ནང་གི་མི་གྲོངས་ན། སོ་སོ་ནང་གི་མི་གྲོངས་ན་མེད་སོ་སོ་ག་རེ་ན་བས་ནི་ཧ་ར་ཧུ་རི་བྱེད་ན་ལེན་པོ་ཡོད་མ་ར། ཁ་ཟེར་ན་ང་ཡིན་ན་བྱེད་ཀྱི་མ་ར། སོ་སོ་པཱ་ལགས་གྲོངས་རེད། ཨ་ཕ་གྲོངས་ར། ཨ་ནི་འོ་འདྲ་བོ་ཅིག་ད་ངས་ཏོག་ཙམ་རོབ་ཙམ་ཅིག་འདྲ་ལབ་དགོས་བསམ་སོང་། ཨ་ནི་ཨ་མ་ཡིན་ནི་འདྲ་བོ་ཅིག་ཆགས་རེད། ཨ་ནི་ཨ་མ་གྲོངས་རེད། ཨ་མ་ལགས་ཅིག་འདྲ་བོ་ཅིག་གྲོངས་རེད་ར། ཨ་ནི་ད་ལྟ་པཱ་ལགས་ཁ་སང་གཟའ་པ་སངས། རྒྱ་གར་གྱི་གཟའ་པ་སངས་ཀྱི་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀ་ལ་པཱ་ལགས་གྲོངས་རེད་ར། ད་ང་འོ་དེ་བཞིན་པཱ་ལགས་གྲོངས་ནས་བྱས་ནས་དེ་སེ་ཊར་ཌེ། ཨ་ནི་སེ་ཊར་ཌེ་ལ་ར་དེ་ད་ཧོབ་མེལ་ཐག་རིང་པོ་འགྲོ་ཡི་མི་འདུག་ཨ་ནི་ཤར་པ་དགོན་པ་ལ་འགྲོ་ཡིན་པ། ང་ཚོ་ཤར་པ་དགོན་པ་ལ་འགྲོ། མཆོད་མེ་བྱམས་ཆོས་ཕུལ། ཨ་ཕ་མིང་ལ་སྨོན་ལམ་འདོན་ཡ་སྤྲད། ཨ་ནི་དེ་ནས་ནི་ཡང་ཕ་གི་ལ་རྙིང་མ་གི་དགོན་པ་ཞིག་འདུག་ད་ལྟ་ལ་གོ་ཌི་ཡ་གི་འགྲམ་དེ་ལ། འོ་དེ་ལ་འགྲོ། ད་དེ་མེ་བྱམས་ཆོས་དེ་ཚོ་ཕུལ། ཨ་ཕ་མིང་ལ་སྨོན་ལམ་འདོན་ཡ་སྤྲད། ཚང་མ་ཕྱིན་ར། ཨ་ནི་དེ་ནས་ནི་ཨ་ནི་འདི་གི་གཟའ་ཉི་ནེག་སི་ཊི་ལ་གཟའ་ཉི་མ་དེ་ལ་ང་མདང་དགོང་། གཟའ་ཉི་མ་དེ་ལ་ང་དེ་འགྲོ་ཡིན་པ། ང་ཚོ་ཨ་སུ་དང་ང་ཚོ་ཚང་མ་ཀརྨ་པ་དགོན་པ་ལ་འགྲོ་ཡིན་ར། ཀརྨ་པ་དགོན་པ་ལ་འགྲོ་ནས་ཨ་ཕ་མིང་ལ་བྱམས་ཆོས་ཕུལ། སྨོན་ལམ་དེ་ཚོ་བརྒྱབ། སྨོན་ལམ་འདོན། ཨེ་འདྲ་བྱས། ཨ་ནི་ཡང་དེ་ནས་མར་ལུས་ཙམ་ལམ་ཁ་ལ་ཡང་ཀར་མེལ་ལབ་ས་ས་ཆ་ཞིག་འདུག་དེ་པཊ་ནམ་རེད། པཊ་ནམ་ཝེ་ལི་རེད་ཅིག་ལབ་འདུག་འོ་འདི་ལ་ཡང་འདི་རྒྱ་མི་གི་དགོན་པ་ཞིག་འདུག་ར། ཡིན་ན་ཡང་སྟོན་པ་བཀའ་ཅི་སྟོན་པ་བཅོམ་ལྡན་འདས་བཀའ་ཅི་དགོན་པ་ཞིག་འདུག་དེ་ངས་བི་ཌིའོ་ཚང་མ་བཟོས་ཡོད་ར། དང་པོ་ད་ང་རྗེས་ནས་ག་ལེ་བཞིན་བླུག་ཡིན། ངས་ཚང་མ་སྟོན་གོ། ཨ་ནི་འོ་དགོན་པ་འདི་ལ་ང་ཚོ་ཐེངས་དང་པོ་འགྲོ་ཡིན། ང་ཧ་གོ་མེད། འགྲོ་མ་མྱོང་ར། ངའི་ཨ་སུ་ཁོང་ཚོ་སྔོན་མ་འགྲོ་འདུག་ཨ་ལགས་དེ་དགོན་པ་བྱོས་ལ་ཟེར། ང་འགྲོ་གི་ཡིན་ལབ་ཡིན་པ། དེ་ལ་དགོན་པ་དཔེ་ཡག་པོ་འདུག་ཡིན་ཡ། རྒྱ་མི་གི་དགོན་པ་རེད་ཤག་ར། ཨ་ནི་རྒྱལ་བ་རིན་པོ་ཆེ་སྔོན་མ་སྤྱི་ཟླ་ག་ཚོད་རེ་གཅིག་ལ་དེ་ལ་ཕེབས་ནས་རབ་གནས་གནང་རེད་ཟེར། ཨོ་པ་ནིང་བྱས་རེད་ཟེར། དེ་དགོན་པ་དེ་ལ་དགོན་པ་གསར་པ་བརྒྱབ་ཚར་ནས་ཨོ་པ་ནིང་བྱེད་མཁན་དེ་རྒྱལ་བ་རིན་པོ་ཆེ་རེད་འདུག་ཨ་ནི་སྔོན་མ་ནས་འོ་དེ་རེད་ཤག་ཨ་ནི་འོ་དེ་དགོན་པ་ལ་འགྲོ། དེ་དགོན་པ་ལ་ཕེབས་ནས་ཕྱག་མཆོད་འབུལ་བྱས། སྨོན་ལམ་བརྒྱབ། པུ་ར་བྱས། ཨ་ནི་མདང་དགོང་བི་ཌིའོ་དེ་ཚོ་ཚང་མ་བརྒྱབ་ཡོད། ད་ངས་ཀརྨ་པ་དགོན་པ་འགྲོ་རྒྱུ་དང་། ཨ་ནི་དེ་དགོན་པ་དེ་ལ་ད་ལྟ་དེ་རྒྱ་མིའི་དགོན་པ་དེ་ལ་འགྲོ་རྒྱུ་དེ་ཚོ་ཚང་མ་ངས་བི་ཌིའོ་བརྒྱབ་ཡོད་ར། ད་ལྟ་བི་ཌིའོ་ཚང་མ་བཟོས་ནས་བཞག་བཞག་ཡོད། ད་བྱས་ན་ང་ག་ལེ་བྱས་ནས་ག་ལེ་བྱས་ནས་བླུག་ངེས་ར། ད་ལྟ་བླུག་གི་མེད། ཕལ་ཆེར་ཧབ་ཏ་གཅིག་གཉིས་ཙམ་ང་བི་ཌིའོ་བཟོ་གི་མེད་ར། ཨ་ནི་ང་ཧབ་ཏ་གཉིས་འགྲོ་བྱས་ནས་ཨ་ནི་ད་ལྟ་པཱ་ལགས་ཀྱི་མིང་ལ་མཆོད་པ་བྱེད་རྒྱུ་དང་། ཨ་ནི་དགོན་པ་ག་བ་ག་བ་འགྲོ་རྒྱུ་དང་དེ་ཚོ་ཚང་མ་ངས་བི་ཌིའོ་དེ་ཨེ་ཌི་ཊིང་བྱས། ཨ་ནི་ང་དེ་བི་ཌིའོ་བླུག་གི་ཡིན་ར། ད་ལྟ་ང་ཧབ་ཏ་གཅིག་གཉིས་དེ་ང་བླུག་གི་མེད། འོ་དེ་རེད། ད་དེ་རིང་ང་ལས་ཀྱི་རྒྱུ་མཚན་དེ་འོ་འདི་ཡིན་པ། ད་སྐད་ཆ་དེ་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་ར། ཡིན་ན་ད་ཚང་མ་ལ་དགོངས་འགལ་མེད་པ་བྱས། ཨ་ནི་ངེད་ཀྱི་ད་ལྟ་ལས་ཀ་བྱེད་ས་རོགས་པ་དེ་ཚོ་ལ་ས། ཨ་ནི་ང་ལ་ཡ་ཡ་ལབ་དགོས་ར། ཨ་ནི་ཡ་ཡ་བི་ཌིའོ་གསར་པ་བླུགས་མེད་པས། བླུགས་མེད་པས། ཕལ་ཆེར་བླུགས་མེད་པས་ལབ་ནས་བི་ཌིའོ་བཟོ་མེད་པས། ང་ཚོ་ཁྱོད་བི་ཌིའོ་གསར་པ་སྒུག་བསྡད་ཡོད་རེད་ལབ་ཀྱི་འདུག་ཡ། ཨ་ནི་ང་ཁོང་ཚོ་ལ་ཚང་མ་འགྲེལ་བཤད་རྒྱག་ཡིན་ར། མདང་དགོང་པཱ་ལགས་འདི་གྲོངས་སོང་ལ། ཁོང་ཚོ་དགོངས་དག I'm so sorry ང་ཚོ་ཧ་གོ་མ་སོང་ལ་ལབ་སོང་ར། ཨ་ནི་ང་ཚོ་ནེ་ནི་དེ་ཚོ་ང་ཚོ་གུ་རུབ་ཡོད་ར། ཨ་ནི་གུ་རུབ་ནང་ལ་བཏང་བཞིན་པ་ང་། ཨ་ནི་འདི་ཆགས་སོང་། ཨ་ནི་ཆགས་སོང་ལ་ལབ་ཡིན་ར། ཁོང་ཚོ་ཚང་མ་ད་ཧ་གོ་གོ་ར། ཨ་ནི་ངེད་ཀྱི་ད་ཡུ་ཊུབ་པར་དང་ངེད་ཀྱི་ཡུ་ཊུབ་སབ་སི་ཀ་རའི་བར་དེ་ཚོ་ལ་ངེད་ཀྱི་ཚང་མ་འོ་དེ་རོབ་ཙམ་ཅིག་བི་ཌིའོ་ཅིག་བཟོས་ནས་འགྲེལ་བཤད་རྒྱག་དགོས་བསམ་སོང་། དེ་འདྲ་དེ་འདྲ་ཆགས་སོང་ད། ད་ང་ཚོ་ང་ད་ཡུ་ཊུབ་པར་ཆེན་པོ་དེ་འདྲ་མ་རེད་ར། ཡུ་ཊུབ་བཟོས་ནས་ཕལ་ཆེར་ད་ཟླ་བ་3་ཙམ་འགྲོ་གི་ཡོད་ན། ཨ་ནི་ཟླ་བ་3་འགྲོ་ན་བ་ནས་ད་ང་རང་གི་སབ་སི་ཀ་རའི་བར་དེ་ཚོ་ཡོད་ར། དེ་ཚོ་ལ་ངས་ལབ་ཡ་ལས་འགན་རེད་བ། ད་ང་ཚོ་ཚང་མ་ད་ཕེ་མི་ལི་འདྲ་པོ་ཆགས་བསྡད་ཡོད་ར། ང་ཚོ་ ག་རེ་བྱེད་ཀྱི་འདུག་ང་ག་རེ་ཟ་གི་འདུག་ག་པར་འགྲོ་གི་འདུག་ཚང་མ་ད་ཚོ་ཚང་མ་ཧ་གོ་གི་ར། ཨ་ནི་འོ་འདི་བྱས་ནས་ཚང་མ་ལ་ད་དེ་ཅིག་འགྲེལ་བཤད་འདྲ་བོ་ཅིག་རྒྱག་ཤོག་བསམ་ས། དེ་འདྲ་འདྲ་བོ་ཅིག་དེ་འདྲ་དེ་འདྲ་རེད། དེ་འདྲ་དེ་འདྲ་རེད་ལབ་ནས་དེ་འདྲ་བྱུང་སོང་། ཨ་ནི་འོ་འདི་བྱས་ནས་ང་བི་ཌིའོ་དེ་བླུག་ཐུབ་མ་སོང་ལབ་ནས་ངས་བི་ཌིའོ་ཁ་ཤས་ཉི་མ་ཁ་ཤས་ཧབ་ཏ་ཁ་ཤས་ཅིག་ང་བི་ཌིའོ་བཟོ་གི་མེད་ལབ་ཡིན་པ། འོ་འདི་འདྲ་བོ་ཅིག་རེད། ཨ་ནི་ད་དེ་རིང་ད་ལྟ་ང་གཟའ་ཟླ་བ་ར། ང་སྦྱིན་བདག་ལ་དགོངས་པ་ཞུས་ར། ང་དེ་རིང་ཡོང་གི་མེད་ལབ་ཡིན་པ། ང་ཏོག་ཙམ་ལྷོད་ལྷོད་བྱས་བསྡད་དགོས་བསམ་སོང་། ཁ་སང་ཉི་མ་གཉིས་དེ་པུ་ར་ཡར་གོམ་པ་དེ་ཡར་མར་སྤོ་ར་འགྲོ་རྒྱུག་ཅིག་ཚང་མ་བྱེད་དེ་ར། གཟའ་ཟླ་བ་དེ་ལས་ཀ་འགྲོ་ན་མི་བདེ། དི་མག་ནང་ལ་ཁར་གཅིག་རེད་ཤག་གང་བྱུང་མ་བྱུང་དི་མག་ནང་ལ་ཚང་མ་མཉམ་དུ་ཟིང་ཟང་ཆགས་བསྡད་ཤག་ར། ཨ་ནི་ལས་ཀ་འགྲོ་ན་ཡང་ལས་ཀ་ལ་འདི་བྱེད་དགོས་ར། ཕོ་ཀ་སི་སྤྲད་དགོས་ར། ཨ་ནི་འོ་དེ་བྱས་ན་ང་དེ་རིང་ང་གཟའ་ཟླ་བ་དེ་ལ་ང་ཏོག་ཙམ་ལྷོད་ལྷོད་བྱས་བསྡད་ཀྱི་ཡིན་ལབ་ཡིན་པ། ནང་ལ་མཆོད་མེ་སྤར་བྱས་ནས། ད་ལྟ་ངས་འདི་མཆོད་མེ་འདི་སྤར་བཞག་ཡོད། མཆོད་མེ་འདི་ཁ་སང་ཨ་ཕ་གྲོངས་ནས་བྱས་ནས་སྤར་བྱས་ཡིན། ད་ལྟ་ངས་མཆོད་མེ་འདི་མང་པོ་སྤར་མེད་པ། ཁ་ཤས་ཤིག་སྤར་བཞག་ཡོད། ཁ་ཤས་ཡང་མཚམས་མཚམས་ང་ཚོ་ནང་ལ་བསྡད་མ་བསྡད་བྱས་ན། ནང་ལ་མ་བསྡད་འགྲོ་བྱས་ན་ཡང་མཆོད་མེ་མང་པོ་སྤར་བྱས་ན་ཞེད་སྣང་ཚ་པོ་འདུག་ང་རང་ནང་ལ་ག་དུས་བསྡད་ན་མི་འདོད། ཉི་མ་ཉིན་ག་དེ་རིང་ང་ག་པར་ཅིག་འགྲོ་མི་ནང་ལ་བསྡད་ཀྱི་ཡིན་ལབ་ན། ཨ་ནི་ངས་མཆོད་མེ་འདི་ཚོ་མཆོད་མེ་བྱམས་ཆོས་འདི་ཚོ་ཆེན་པོ་འདུག་ཁུངས་ཀྱི་ཆེན་པོ་ཡོད་དེ་ཚང་མ་ཕུལ་བཞག་གི་ཡོད། དངུལ་ག་ཕུལ་བཞག་གི་ར། ཨ་ནི་འོ་དེ་བྱས་ནས། ད་དེ་རིང་ང་བློ་བཟང་ལས་ཀ་འགྲོ་ས་ར། ཨ་ནི་ཆུ་ཚོད་ཕལ་ཆེར་11་12་དང་ཁོ་ཚུར་ནང་ལ་ལོག་ན། ཨ་ནི་ང་ཨ་རྒས་ཅིག་འགྲོ་དགོས་ཡོད། ཁ་ཅིག་ལ་ང་མཆོད་མེ་ཆུང་ཆུང་དེ་པུ་ར་རྫོགས་སོང་ར། མཆོད་མེ་རྐང་མཆོད་མེ་ཆུང་ཆུང་དེ་པེ་ཀེ་ཊི་གཅིག་མ་གཏོགས་ལྷག་མ་སོང་། ང་རྟག་པར་མཆོད་མེ་སྤར་དགོས་ར། ད་ཨ་ཕ་གི་དུས་ཚོད་དང་པོ་གཉིས་པ་གསུམ་པ་དེ་ཚོ་པུ་ར་ང་མཆོད་མེ་བྱམས་ཆོས་ཕུལ་དགོས་ར། ཨ་ནི་ང་མཆོད་མེ་མི་འདུག་ད་དེ་རིང་ང་དགོངས་པ་ཞུས་བཞག་ར་བ། ཨ་ནི་ཞོར་ལ་ང་ཨ་རྒས་ལ་ཅིག་འགྲོ་ནས་མཆོད་མེ་དེ་ཚོ་ཚང་མ་ཉོས་བཞག་དགོས་བསམ་སོང་། ཨ་ནི་ང་རྟག་པར་ནང་ལ་སྤར་ཡ་ཡོད་ར། འོ་འདི་བྱས་ནས་ད་ད་ལྟ་ཉོས་མ་ཤེས་ན་ཡང་སང་ཉིན་གནངས་ཉིན་ལས་ཀ་འགྲོ་ཡ་འདྲ་བྱས་ན་ཡང་དུས་ཚོད་རག་གི་མི་འདུག་མཆོད་མེ་རྫོགས་ན་ང་དེ་ནམ་ཉིན་མཚན་མེད་དུ་མཆོད་མེ་བེད་སྤར་བྱེད་ཡིན་ར། སོ་སོ་ཕ་མ་གྲོངས་ན་ལོས་ཡིན་ར། ཡིན་ད་ཡིན། ད་ཞོགས་ཀས་ཏོག་ཙམ་སྤར། ཨ་ནི་དགོང་དག་ཚུར་ནང་ལ་ལོག་ཡོང་དུས་མཆོད་མེ་ཏོག་ཙམ་མང་ང་སྤར་དགོས་ཡ། སོ་སོ་ནང་ལ་ཡོད་ར། ཨ་ནི་ངའི་པཱ་ལགས་ལ་གང་མང་མང་སྨོན་ལམ་རྒྱག་རོགས་བྱེད། ཨ་ནི་ང་ཚོ་སྤུན་ཀྱག་ཚང་མ་གི་ཧ་རུ་བ་རུ་བྱེད་དགོས་རེད། ཡིན་ན་ཡང་ད་ཁྱོད་རང་ཚོ་བར་ནས་ངེད་ཀྱི་ཕེ་མི་ལི་གཅིག་ཆགས་དུས་ཙམ་པ་ལ། ཨ་ནི་ཚང་མ་ལོ་ལ་པཱ་ལགས་དེ་སྙིང་སེམས་པ་གཏིང་ནས་ད་སྨོན་ལམ་རྒྱག་ནས་མི་ལུས་ཡག་པོ་ཐོབ་རོགས་བྱེད་ལབ་ནས་ད་སྨོན་ལམ་རྒྱག་རོགས་བྱེད་ལབ་ཡིན་ར། ད་ང་ཚོ་ད་སྨོན་ལམ་བྱས་དང་ཕྱག་མཆོད་འབུལ་དང་འདི་བྱས་མ་ད་ང་ཚོ་ད་གལ་ཆེ་ཐུབ་མ་ར། ད་ད་རང་ར་ད་མི་གཅིག་འགྲོ་ངེས་འགྲོ་ཚར་དུས་ཙམ་པ་ལ། ཨ་ནི་ད་སོ་སོ་གི་ལས་འགན་འདི་རེད་ད། ཕྱག་མཆོད་འབུལ་བྱེད་ཡ་དང་སྨོན་ལམ་རྒྱག་ཡ་དང་ད་འདི་ར། ཨ་ནི་འོ་དེ་བཞིན་ད་འོ་དེ་ལགས་ལ་ངས་འོ་དེ་ཅིག་ལབ་དགོས་བསམ་སོང་། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། མེ་སེ་ཇི་དཔེ་མང་པོ་སླེབས་སོང་། ཨ་ནི་ད་མེ་སེ་ཇི་སླེབས་མཁན་དེ་ཚོ་ང་རང་གི་ངོ་ཤེས་པ་དང་འཆམ་པོ་དེ་ཚོ་གིས་སླེབས་སོང་ར། ད་ང་ཡུ་ཊུབ་པར་ནང་ལ་ད་ཡུ་ཊུབ་འདི་ནང་ལ་ད་ང་སབ་སི་ཀ་རའིབ་དེ་ཚོ་མང་ཆེ་ཧ་གོ་གི་མ་རེད་ར། འོ་བཞིན་ད་འོ་བཞིན་གྱི་དེ་རིང་བི་ཌི་ཡོ་དེ་རོབ་ཅིག་བཟོས་བཞག་ཡིན་པ། ད་ཨེ་ལི་ཚང་མ་ཧ་གོ་གི་རེད་པ། ཡང་སྤྲོད་ཨ་ནི་རེ་བྱུང་བཞག་ནི་རྗེས་ལ་ད་ཅི་ཡོད་ཨ་སོ་སོ་འོ་དེ་རེ་བྱུང་བཞག་ལས་ད་ཚང་མ་ཧ་གོ་གི་རེད་པ། ད་མི་400་500་མ་ཟིན་ཙམ་ཅིག་ཡོད་ར། དེ་ཚོ་ཧ་གོ་གི་ར། ཨ་ནི་འོ་དེ་ཆེད་དུ་བི་ཌི་ཡོ་བཟོས་ཡིན། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ་ལ་མགྱོགས་པོ་མཇལ་ཡོང་། ཨ་ནི་ཐུགས་རྗེ་གནང་།